རྣམ་པ་ལྷན་རྒྱས་ལ་བཀྲ་ཤིས་བདེ་ལེགས། གལ་སྲིད་མིག་དཔེ་ལྟ་ས་ཞིག་ཡོད་ན། མི་དེ་གི་རྣམ་དཔྱོད་དང་། ཨ་ནི་གཤིས་ཀ་བྱ་བ་ལ་སོགས་པ་དཔེ་བཞག་ནས་ནི་སོ་སོ་ཡང་ཁོ་ནང་བཞིན་ཆགས་ཀྱི་འབད་བརྩོན་བྱེད་ཐུབ་ཀྱི་རེད། དེ་རིང་ངས་ཐ་སྙད་འདི་སྦྱངས་ཡིན། མིག་དཔེ། སྒྲ་རམ་ནས་ལེན་པའི་དཔེ་བརྗོད། དགེ་རྒན་གྱིས་སློབ་ཕྲུག་ཚོར་མིག་དཔེ་བཟང་པོ་བསྟན། བྱིས་པར་མིག་དཔེ་ངན་པ་འཇོག་མི་རུང་། ཁོང་ནི་ང་ཚོའི་མིག་དཔེར་འོས་པའི་མི་ཞིག་རེད། དཔེ་བརྗོད་གཞན་པ་སྟེ། མིག་དཔེ་ལྟ་ཡུལ་ཟེར་ན་མི་གང་ཞིག་ལ་བརྟེན་ནས་རང་གི་ལས་ཀ་ཞིག་བྱེད་པར་སེམས་ཤུགས་དང་བློ་སྤོབས་འཕེལ་བར་འགྱུར་བའི་མི་དེ་ལ་ཟེར། མིག་དཔེ་ལྟ་ཡུལ་དེ་མི་སུ་ཡིན་ན་ཡང་ཡིན་སྲིད་པ་རེད། དཔེར་ན་རང་གི་ཕ་མ་དང་དགེ་རྒན། གྲོགས་པོ་གྲོགས་མོ། སྙན་གྲགས་ཅན་གྱི་མི་བཅས་སོ། དཔེ་བརྗོད་གཞན་པ་སྟེ། དེང་རབས་ཀྱི་གྲོང་ཁྱེར་ཁག་ཏུ་འཚོ་བ་སྐྱེལ་བཞིན་པའི་བོད་པ་མང་པོས་སྤྱི་ཚོགས་དྲ་ལམ་ཁག་ཏུ་བོད་སྐད་ཡིག་བེད་སྤྱོད་མི་བྱེད་པར་སྐད་རིགས་གཞན་བཀོལ་སྤྱོད་བྱས་ཏེ་བོད་པའི་གཞོན་སྐྱེས་རྣམས་ལ་མིག་དཔེ་ངན་པ་བཞག་དང་འཇོག་བཞིན་ཡོད། དེ་ལྟར་ན། དེང་རབས་ཀྱི་གྲོང་ཁྱེར་དུ་བོད་སྐད་ཡིག་རྒྱུན་འཛིན་བྱེད་པར་ཕྱིའི་འགོག་རྐྱེན་ཧ་ཅང་མང་པོ་ཡོད། སོ་སོ་བཟོས་པའི་དཔེ་བརྗོད། ངའི་བུ་ཆེ་ཤོས་དེ་ལེ་ལོ་དང་སྒྱིད་ལུག་ཅན་ཞིག་རེད། ལོ་25་ལོན་ན་ཡང་ལས་ཀ་མ་བྱས་པར། གློག་ཀླད་ཀྱི་རྩེད་མོ་ལ་མགོ་འཁོར་ནས་གཡ་རེ་གཡོ་རེ་ངང་ནས་ཉི་མ་གང་འཁྱོལ་བྱེད་ཀྱི་ཡོད། ཁོ་ནི་གཅུང་པོ་དང་གཅུང་མོ་ཚོའི་མིག་དཔེ་ངན་ཤོས་ཆགས་བསྡད་ཡོད་རེད། ལགས་སོ། གལ་སྲིད་ནོར་འཁྲུལ་འདྲ་ཤོར་བ་ཡིན་ན་འཛེམ་ཟོན་མ་བྱེད་པར་ང་ལ་ནོར་བཅོས་བྱེད་རོགས། ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས།